ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཡ་བིད་ལ་འབྱོར་རོ་འདུག་ཡ། ད་ཅི་ནས་སླེབས་བསྡད་ཡིན་པ། ཆུ་ཚོད་ང་ཚོ་ཉིན་གུང་ག་ལ་ས་ནས་ཐོན་ཡིན་པ། ད་ད་ལྟ་སླེབས་རོ་འདུག་ཡ། དེ་མི་རོ་ལ་ང་ཚོ་ཞུས་ན་མེད་ན་མགྲོན་ལ་དེ་ཉོས་དེ་རེད། ངའི་པང་ལ། ཨ་ཁོ་ད་ཅི་ནས་གྲབས་བྱེད་དེར་སྙིང་རྗེ་ད། ཆུ་ཚོད་ག་ཚོད་གྲབས་བྱེད་རེད། ཆུ་ཚོད་10་པོར་གྲབས་བྱེད་ར། 10་ནས་11་རེད། ང་ཚོ་ཕ་ཡིན་ན་ཉིན་གུང་ཆུ་ཚོད་ དང་པོ། དང་པོ་ནས་ཐོན་ཏེ་ད། དགོང་དག་ཆུ་ཚོད་དང་པོ་བྱེད་ལ། ད་སླེབས་རོ་ཡོད་རེད་དེ། བི་རོ་ཌི་སླེབས་རོ་འདུག་ཨོ་ཁེ། ནི་ནང་ལ་སླེབས་ར་སྟོན་དགོས་ཡ། གཅིག་བྱས་ན་ཕ་ལེ་ནས་ཉལ་བསྡད་ཡ། ནི་གཅིག་བྱས་ན་ཞོགས་པ་སྟོན་དགོས་ཡ། ཨོ་ཁེ། ནི་ང་ཚོ་སེབ་སླེབས་སོང་། སེབ་སླེབས་ན་ད་ལམ་ཁ་ལ་བར་ཆད་བྱུང་མ་སོང་། དེ་དེ་ལེ་ལེ་བདེ་པོ་ཐང་པོ་ག་ནས་འབྱོར་སོང་། ཨ་ནི་གཅིག་བྱས་ན་ད་ལྟ་དགོང་དག་སྟོན་དགོས་ཡ། མིན་ན་སང་ཉིན་ཞོགས་པ་མཇལ་ཡོང་། ཁྱི་འདི་རྒྱབ་ལ་བསྡད། འདི་ང་ཚོ་ཅིག་ཡོད་ན་མེད་ན་ཁྱི་འདི་འདི་ལ་ཡོད་རེད། ག་རེ་རྒྱབ་ལ། དེ་ན་ཉལ་བསྡད་ཤི་དེ། ཀམ་པ་ལི་ཡོད་ན་ཉལ་བྱས་པ། ཁོ་རང་ཅིག་ཅི་རེད། 95། ཁྱིའི་མིང་ལ་95། ཁོ་རང་མིང་ལ་ནན་ཆུ་ཚང་95་རེད། ཚང་མ་ཧ་གོ་རེད། སྐད་གྲགས་ཆེན་པོ་རེད། ཡ་ཡ་ནི་ནང་སླེབས་ན་ནི་བི་ཌིའོ་བཟོ་ཡ། མིན་ན་སང་ཉིན་ཞོགས་པ་བཟོ་དགོས་ཡ། ཨོ་ཁེ། ད་ང་སླེབས་ཚར་ཡིན་པ་ནང་ལ་ཡ། མདང་དགོང་ད་ཕྱི་པོ་སླེབས་ར་ནི་སླེབས་པ་ད་ཡ་ནི་ཁོ་ལ་གུཌ་ནའིཊ་ལ་ཉལ་བསྡད་ཡིན་པ། ད་ཐུག་སོང་ལེ་སྤུན་ཀྱག་གཉིས་ཡང་གོ་ནི་ཧ་ཧ། ཟླ་བ་སྒྲོལ་མ་ཁོ་ནི་སླེབས་ར་ཡ། ཟླ་བ་སྒྲོལ་མ་ཁོ་ནི་སླེབས་ར། ཨ་ནི་ང་ཚོ་གཉིས་མེད་ར། ཆུ་ཚང་ང་ཚོ་མེད་ར། ག་འགྲོ་འཚོ་བ་ལས། ག་ནས་རེ་འགྲོ་སུ་མི་འདུག་ཡ། ཉོབ་ཏོ་ཆགས། ཉོབ་ཏོ་ཆགས་སེ། ཀུན་མཁྱེན་ཡོད་ར་ཡོད། ཀུན་མཁྱེན། ཨ་ལེ། ཀུན་མཁྱེན་ལ་ཨོ་སི་འགྲོ་བསྡད་ཡིན་པ་ནི། དེ་བཟང་མོ་གི་ཅིག་ཟ་ཁང་ཡོད། ཀ་ཏ། ཀ་ཏ་རྩ་ལ་དཔེ་མང་པོ་བསྡད་དེ་ཡོད་ན་ཅང་གི་བསྡད་དེ་ཡིན་པ། སྐད་ཆ་རང་བཤད་ཡ་ཅང་གི་བསྡད་དེ་ཡོད། མ་དེ་ལ་ཉོབ་དང་རོགས་པ་མེད་ར། ཆུ་ཚང་ཁ་ཏ་མེད་ར་ནི། ཨ་ནི་ཡ་ད་ང་ཚོ་གཉིས་དེ་རིང་ཡ་ག་རེ་བྱས་ལབ་ན། ང་ཚོ་གཉིས་ག་རེ་བྱས་ལབ་ན་དེ་རིང་ཨན་བོག་སིང་བྱས། ཨན་བོག་སིང་། ཅ་ལག་ཡ་མང་པོ་ཅིག་བསྐུར་ཞིག་ཡ། ཅ་ལག་ཕྱི་རྒྱལ་ནས་ཡོད་ར། སབ་སི་ཀ་རའི་བར་དེ་ཚོ་བསྐུར་ཞིག་ཡ། འདི་ཨན་བོག་སིང་བྱས་ཡིན། དེ་ཅ་ལག་མང་པོ་ཅིག་བསྐུར་ཞིག་རྩེད་མོ་རྩེ་ཡི་དེ་ཅ་ལག་བསྐུར་རྒྱུ་མ་རེད་ཡ། ཅ་ལག་བསྐུར་རྒྱུ་མ་རེད། ཨ་ནི་འདི་ག་རེ་ལབ་ན་ཁ་སང་ང་ལྡི་ལི་ལ་འགྲོ་ར་དང་ལྡི་ལི་ནས་མར་འགྲོ་སོ་ར་གུང་སོ་ར་འགྲོ་འདི་བྱེད་ཆོག་གི་ནི། ཁ་ལ་ད་དགུན་ཁ་ཅིག་དུག་ལོག་ཡ་ཉོས་ལེན་པ་ཡིན། དགུན་ཁ་ཅིག་དུག་ལོག་རེད། དེ་ཚོ་ཚང་མ་ཡ་དགུན་ཁ་ཅིག་དུག་ལོག་ལོང་གོ་འགྲོ་དང་ཚང་མ། ལོང་ཆུང་ཆུང་། སྡེ་བ་ནས་ཉོ་དགོས་ན་3000་4000་ལ་དེ་རེད། 3000་4000་ལ་ཡོད་དོ། འདི་ཅི་ནས་གོང་ཆུང་ཆུང་ཉོ་འདྲེན་པ་ང་རང་ཚོ་ནས་ཕ་གོང་ཆུང་ས་ནས་ཉོས་ལེ་ཡིན། ཨ་ནི་སྟོན་དང་གཅིག་གཅིག་ཅིག་སྟོན་དགོས་ཡ་ཚང་མ་ལ། ད་ག་ད་ཨན་བོག་སིང་བྱ། འདི་ད་ངས་ཁོ་ལ་ཉོས་ཡིན་པ། ག་ཅི་ན་ན་ཁོ་ཧམ་གོ་རེད་སོང་ལ། གཞས་འཁྲབ་ཨ་ནི་གཞས་འཁྲབ་འཁྲབ་ཉིད་དེ། ཧམ་གོ་འདི་རུ་དགའ་བོ་ཡོད་རེད་ཡ། ང་འདི་ཧམ་གོ་དཔེ་དགའ་བོ་ཡོད། ཨ་ནི་ཁོ་ལ་ཉོས་ཡིན་པ། གོང་ཆེན་པོ་མ་རེད་ད། ཨོ་རི་ཇི་ནལ་མ་རེད་ད། འདི་ག་རེ་སྒོར་མོ་2000་བ་ལ་འདི་རེད། ཨེམ་ཌི་ལ་བཙོང་ཡིན་ད་འདི་རེད། འདི་ཁོ་ལ་ཉོས་ཡིན་ཡ། འདི་ཁྱོད་ལ་སྤྲད་ཡིན་ད། ལས་འདི་རྙིང་པ་འདི་ར། རྙིང་པ་རྫོགས་ཚར་རེད་བལྟས་ན། ཁོ་བལྟས་ན་འོ་མ་པིན་བལྟས་ན། འདི་འོ་འདི་ས་སོ་རུ་པ་ར་རྫོགས་ཚར་རེད་ཡ། འདི་རྫོགས་ཚར་འདི་རྡོ་གི་གནས་ཡིན། རྡོ་ནེམ་གི་འདུག་ལ། ཁོ་ལ་གསར་པ་ཉོས་ཡིན་པ། ཟླ་བ་སྒྲོལ་མ་ལ་འདི་གསར་པ་ཉོས་ཡིན་པ་དེ། སྒོར་མོ་2000་རེད། འདི་བྱས་ར་ད་འདི་ཨན་བོག་སིང་ཚར་བ་བྱས་ར་འདི་ཁོ་བྱས་རེད། ཨ་ནི་དེ་ལ་ཨན་བོག་སིང་བྱས་འདུག་ད། ད་འདི་ཁྱོད་གྱོན་ཡར་ད། ཁྱོད་ཅིག་གྱོན་ད། ཡར་ལངས་ད། ང་ཡང་ཧེད་ཡོད་མ་ར་ཡང་ལོང་གོ་ལེན་པོ་ཡོད་མེད་ག་རེ་བྱེད། ད་ད་ནི། འདི་ང་ཅི་རེད་ཡ། ད་ཁོ་གྱོན་གྱི་ཡིན་ལ་ཟེར། རྗེས་ལ་ང་གྱོན་ནས་སླེབས་ད་ཡང་ལས་བྱའོ། འདི་ལ་སྒོར་མོ་ག་ཚོད་རེད་ལབ་ན། སྒོར་མོ་འདི་རེད་ག་རེ། 400། 400་རེད། འདི་ངེད་ལ་ང་སྤྲོད་ད་ག་རེ་ཕ་ལ། མོལ་ཆེན་པོ་ཅིག་ལ་སྤྲོད་ད། ང་ཚོ་ཆུ་ཚང་ང་ཚོ་འདི་ག་ཆམ་པ་སྤྲོད་ཡིན་པ། ཧེད་ཐུང་ཐུང་ལ་དེ་གི་ཅི་ནས་ཁྱོད་རང་མོ་ཨ་ལ་འདྲ་ཆགས་རེད། ཁོ་ཚོ་དེ་རྐང་པ་པ་དེ་ལི་དེ་ཡ་ང་ལ་ད་ཨོ་སི་ཡག་པོ་ལི་དེ་ཡ། རྗེས་ལ་གྱོན་གྱི་ར་ཧ་གོ་རེད་ད་རྗེས་ལ། དེ་འདི་རོ་རེད་ར། ད་ཛ་ར་ཊེབ་རོ་རེད་ད། ལོང་གོ་ཀོ་རེན་དེ་ཚོ་གྱོན་གྱི་ད་ཨ་འདི་རོ་རེད། ང་ཨ་འདི་རོ་ལ་དཔེ་དགའ་བོ་ཡོད་ཡ། དེ་ཆུ་བ་ཀེ་ར་རེད། ཀེ་ར་མ་རེད། དེ་གྱོན་འདི་འདྲ་གྱོན་རེད། འདི་རེད། ཨ་ནི་འདི་རོ་ལ་དཔེ་དགའ་བོ་ཡོད་ང་ཡ། འདི་ཁོ་ཅི་མ་རེད། འདི་ང་ཅི་ར། ང་འདི་དགུན་ཁ་གྱོན་ཡིན། གནམ་གཤིས་གྲང་མོ་ཆགས་ཡོད་ད། ཧི་མ་ཅལ་ལ་གནམ་གཤིས་གྲང་མོ་ཆགས་ཡོད་ར། འདི་ག་ལོ་གྱོན་ཡིན། ལེན་པོ་འདི། ལེན་པོ་ཞེ་དྲག་མི་འདུག་ཁྱོད་ལ་ཡ། ལའིཊ་རིང་འདྲ་ཞིག་དེ། གྱོན་ན་འགྲིག་གོ་རེད་ད། ཡང་ལེན་པོ་ཡོད་མེད་ད། ལེན་པོ་ཡོད་མེད་ང་ཧ་གོ་མ་རེད་དེ། ལྟད་མོ་ལྟ་མཁན་དེ་ཚོ་ལ་ཡི་རེད་ཡ་ད། ཅི་ལ་ད། གཟིགས་མོ་ལྷན་རྒྱས་རྣམ་པ། ནི་ག་རེ་འདུག་འདི་ལེན་པོ་དེ་ལ་སྐོར་ལ་ཡ། ལེན་པོ་ཡོད་ན་འོག་ལ་ཀོ་མེན་ཊི་འབྲི་རོགས་བྱེད། ལེན་པོ་འདུག་ན་འདུག་ལབ་རོགས་བྱེད། མི་འདུག་ན་མི་འདུག་ལབ་རོགས་བྱེད་ར། ཡང་འདི་ཀོ་རེ་ཡ་འདྲ་བོ་ག་ཡ་རེད་མ་ཤེས་ང་འདྲ་བོ་ལེན་པོ་ཡོད་མེད་གང་ཤེས། ཀེ། ཀོ་རེ་འདྲ་བོ་མ་ད་སུ་ཁྱེད་ན་རེ་བོ་རེད་ཡ། ཨ་ནི་འདི་རེད་ལན་དང་པོ་དེ། འདི་ང་ཅི་རེད་སྒོར་མོ་400་རེད་400། 400། ཕར་ལ་འདུག་སབ་ཏ་ཀ་ལ་སི་ར། སི་རོ་ཤི་ན་གར་གཅིག་ལ་ད་ས་ཆ་མིང་ཧག་མེད་ང་འགྲོ་མྱོང་མེད་ཡ་ངས་མ་འདི་ནི་ཉོས་ཡིན་པ། དེ་རེད་གཅིག་ཨ་ནི་མོལ་ནི་ཉོ་ན། ཨ་མ་ཡེ་གོང་ཆེན་པོ་རེད་ཤི་སྒོར་མོ་8000 90000་10000་རེད་ཤི། ད་གོས་ཐུང་འདི་ད་གོས་མ་གོ་བྱས་ར། ཨོ་འདི་གོས་ཐུང་འདི་ང་ཡི་ཉོས་ཡིན་པ། སྒོར་མོ་100་རེད་སྒོར་མོ་100། སྒོར་མོ་100་བྱུང་། ད་དེ་ལ་འགྲོ་ཉོས་ན་སྒོར་མོ་500་འགྲོ་རེད་དགུན་ཁ། འདི་སྒོར་མོ་500་ཁུ་ཡ་དེ་རེད་མི་འདུག་ལོ། ཨ་ལེ། འདི་ཕྱི་ལོགས་ཀྱི་ཅིག་རེད་ཤག་ལོ། འདི་གང་ཞིག་ད། ཇ་པན་གྱི་ཅིག་ཡིན་ས་རེད། ཡིན་ས་རེད་ཡ། ཡིན་ན་ཡང་དགུན་ཁ་གྱོན་ཉོས་ཡིན་པ་སྒོར་མོ་100་ལ་རག་སོང་ཡ། ཀོ་རི་ཡ་རེད་ཤག་ཡ་ཀོ་རི་ཡ། སྒོར་མོ་100་ལ་རག་སོང་། ང་ཀྲུང་གོ་རེད་ཤག་ང་ཀྲུང་གོ་བྲིས་ཡིན་ན། ཨ་ལེ། སྒོར་མོ་100་ལ་རག་སོང་ཡ་དེ། ཡག་པོ་འདུག་ཨ་ཚང་མ། འདི་ཡག་པོ་འདུག་ཨ་ནི་འགྲོ་དགུན་ཁ་སོ་སོ་སོ། དེ་རིང་ད་ལོ་དགུན་ཁ་འདི་ཡ་དུག་ལོག་མཐུག་པོ་ཉོ་ཡ་མ་འགྲོ་ཡིན་པ་མ་འགྲོ་ཡིན་མིན་ལམ་ཞོར་ལ་ཁྱེར་སོང་ཡ་ཨ་ནི་ཉོ་བཞག་ཡིན་པ་ཡག་པོ་འདུག་ཆུ་སང་རོགས་པ་འགྲོ་ར། གཞན་པ་གོང་ཆེན་པོ་ཆེན་པོ་སྤྲད་ན་ཆོག་མི་འདུག་དེ། འདི་ང་ཅི་རེད་ཇིན་སི་ཀོཊ་དགའ་པོ་དཔེ་ཡོད་ང་། འདི་སྒོར་མོ། འདི་ལ་ངས་སྒོར་མོ་400་སྟེ། ཚོང་ཁང་འགྲོ་ལ་ཉོ་ན་ཁྱོད་རང་སྒོར་མོ་1500 2000་ལས་ཡིན་པ་རེད་ཡ། འདི་ཚུ་ད་ད། ཚུ་ད། འདི་ལེན་པོ་ད། བེ་རུ། ཀོ་ལ་རེ་འདྲ་བྱེད་ད། འདི་མ་ཀ་སམ་འགྲོ་འདུག་གི། མ་ཀ་སམ། བེ་རུ། འདི་རེད་ནས་གཅིག་ཡ། གཅིག་དེ་རེད། སྒོར་མོ་400་རེད་འདི་ལ་བི་ཡ། ཡག་པོ་འདུག་དེ། ཡག་པོ་འདུག་ཡག་པོ་འདུག་ནི་ཡག་པོ་འདུག་ད་ང་ཚོ་འདི་ཨན་བོག་སིང་བྱེད་ས་རེད། ཆུ་ལ་སྤྲོད་ཡ་མ་ཆུ་ལ་སྤྲོད་སྐམ་ར་ཆུ་ལ་ཁྱོན་གོ་ར། ཡང་མི་ཡོད་ལ་ང་ཚོ་ཁོང་ཆུ་ཆུ་ཆུ་ཉོ་འོང་རྒྱུ་ར། འདི་གསུམ་པ་ཆགས་སོང་ནས། ཡག་པོ་འདུག་ཡག་པོ་འདུག་དངོས་གནས་ཁོ་རང་གང་ལོ་ངོ་མ་གསུམ་པ་ཆགས་སོང་། ཅ་ལག་ཡག་ཐག་ཆོད་ཡོད་ན། ཁོང་ལོ་ད་དེ། ད་རིང་ངས་ཁོ་ལ་ཉོས་ཡིན་པ། ང་ལ་ཡིན་ལ་ཟེར་ར། འདི་ག་རེ་འདི། ང་བི་བི་ག་སི་དེ། བྱ་སྤུ་སྐོར་རེད་བྱ་སྤུ། བྱ་སྤུ་རེད་ཤག་ར། ནི། འདི་ནང་ང་ཚོ་རྒྱ་གི་ཅི་ད་རེད་མི་འདུག་ཡང་ཕྱི་རྒྱལ་གི་ཅི་ད་རེད་ཤག་ཕྱི་རྒྱལ་གྱི་རེད་ད་འདི། ཕྱི་ལོགས་རང་རེད་ཤག་ལས་ཅ་ལག་རྙིང་པ་རེད་ད་གསར་པ་མ་རེད་ད་མོལ་ནས་ཡོད་རྒྱུ་འགྲོ་མ་རེད་ཡ། ཡིན་ན་ཡང་ནང་ལོགས་པུ་ར་དེ་རེད་བྱ་སྤུ་རེད་བྱ་སྤུ། དགུན་ཁ་གྱོན་དཔེ་ཡག་པོ་འདུག་ཡ། དང་པོ་ག་རེད་ད་ལྟ་དགོས་འདྲ་ཡོད། ཅའི་ན་རེད་ཤག་ཨ་ལེ་འདི་ཚང་མ་ཕྱི་ལོགས་ནས་སླེབས་རྒྱུ་ཚང་མ་ཅའི་ན་ཞིག་སླེབས་རེད་ཡ། ལྟ་གོས་གྱོན་ས་དེ་ལེན་པོ་དེ་ན་ལ། དེ་འདི་ཁོ་ལ་ཉོས་ཡིན་པ་བྱ་སྤུ་ཞིག་ཡག་པོ་རེད་དགུན་ཁ་ལོང་བྱེད་ར་དེ། ད་ཅི་ད་བེད་མ་སལ་ཐུག་ད་ལོང་དགོས་འདི་ཡག་པོ་ད་དེ། དེ་ད་ཚུ་ད་ད་ཡག་པོ་དེ། འདི་ཁོ་ལ་ལེན་པོ་ད། འདི་ཁོ་ལ་ཉོས་ཡིན་པ་ཡིན། དྲོན་པོ་ཡོད་ས་རེད་དངོས་གནས་ཁོ་རང་། མི་ག་འདྲས་འདུག་ན་ལ་རོ་ཅི། ནང་ལོགས་པུ་ར་བྱ་སྤུ་རེད་བྱ་སྤུ། འདི་ལ་ངས་སྒོར་མོ་ག་ཚོད་སྤྲད་ན། 300་རེ་གཅིག་སྤྲད་རོགས། 300་ཡིན་ན་350་ཡིན་ན་གཅིག་རེད་ད། 350་ཡིན་ན་གཅིག་རེད། ཨོ་དེ་ཡག་པོ་རེད། གསར་པ་གསར་རྐྱང་མ་རེད་ད་དེ་ཚོ། སེ་ཀེན་ཧེན་རེད་ཚང་མ་ཡ། གསར་པ་རེད་རེད་བྱས་ཡག་པོ་རེད་ཁོ་རང་། དུས་ཚོད་དེ་གང་གཉིས་ཉོ་དགོས་ན་གོང་ཆེན་པོ་རེད། 4000། འདི་རོ་གོང་ཆེན་པོ་རེད་ཡ་འདི་ལ་ཡ། འདི་ཕྱི་ལོགས་ཀྱི་ཅ་ལག་རང་འདི་ཡོད། ང་ཚོ་ཏག་ཏག་རེད་འདུག་ད་རུང་ནས་གོང་ཚད་ཏག་ཏག་རེད། འདི་ཨན་བོག་སིང་། འདི་རེད། འདི་ནི་ཁོ་ར་འདི་སྟོན་ད། ནས་ཡིན་ན་གོས་ཐུང་འདི་དགོས་འདུག་ང་སྟོན་ད་གོས་ཐུང་ཡག་པོ། འདི་གོས་ཐུང་འདི་ཆུ་བཟང་གིས་ང་ཚོ་གཉིས་ལ་སྤྲད་རྒྱུ་རེད། རྔན་པ་ཡ། ཉོ་རྒྱུ་འགྲོ་མ་རེད། ཁྲོམ་ས་ཞིག་ཅ་ལག་རེད་ཡ། ཁྲོམ་ས་ཅ་ལག་གོས་ཐུང་གོས་ཐུང་། འདི་ཡང་བསྐུས་ཤིག་འདུག་གོས་ཐུང་རེད། གོས་ཐུང་མ་སྟོན་ད། གཅིག་མ་སྟོན་ད། གཉིས་ཆ་འདྲ་བོ་འགྲོ་རེད། གཅིག་མ་སྟོན་ད། གཉིས་ཆ་ཀ་ལར་ཡག་རེད། འདི་ཁྲོམ་ས་ཞིག་ཅ་ལག་རེད་ཡ། ང་ཚོ་གཉིས་ལ་སྤྲད། གཅིག་ཚེ་རིང་ལ་སྐྱེལ་རྒྱུ་ལ་རྔན་པ་ཡ། གཅིག་ང་ལ་སྤྲད། འདི་རེད་ད་ཡ། འདི་ཡང་གི། ཆུ་བཟང་གིས་སྤྲད་རྒྱུ་རེད། ཁོང་ཚོ་ཁྲོམ་ས་ཡོད་ར། འོ་འདི་ཅ་ལག་རེད། འདི་སྤྲད་སོང་ནི་གཅིག་ལ་ཡ་དེ་ཡང་ལ། དེ་ཡང་ཐུགས་རྗེ་ཆེ་ལ་ཡ་ལ་ངོ་ནས། ཡག་པོ་ཅན་ཚུར་ལྟ་ལ་ཡ་མ་རེད། སྤྲད་སོང་དུ་ལུང་དུ་ལོ་བསྟན་དགོས་ར། གཅིག་འདི་རེད་ཟེར། ད་ག་འདྲ་རེད་ན་གཅིག་ལབ་ཡ་རེད། ཁོ་རང་ཀ་ལར་ག་འདྲ་ག་འདྲ་རེད། ངའི་ཀ་ལར་ག་འདྲ་ག་འདྲ་གཅིག་ཡང་ཡ་རེད། ཨ་ལས་འདི་ཡག་པོ་འདུག་དེ་ཡང་གི་སྤྲད་ད། དེ་ཡང་ད་ཆུ་བཟང་ནང་མི། འདི་ཁྲོམ་ས་ཅིག་རེད། འདི་ཅ་ལག་ཁྲོམ་ས་གི་ཅིག་རེད། ཁྲོམ་ས་འདི་མིང་འགྲོ་ད་བྲིས་འདུག་ཊི་བེ་ཊན་མར་ཀེཊ་གི་ཅིག་རེད་དེ། ནས་དེ་ཡང་ད་ཁྱེད་རང་གཉིས་ལ་ནས་དངོས་གནས་ཁོ་རང་ཐུགས་རྗེ་ཆེ་ཞུ་ཡས་ནས་དངོས་གནས་ཕར་ནས་སྤྲད་ཡག་གི་དགོས་ཀྱི་རག་མི་འདུག་ར། ཚེ་འདི་འདྲ་བ་སྤྲད་ཡོང་དུས་ག་ཚོད་ནས་གྲོགས་པོ་གི་འདུ་ཤེས་རག་ད་ཡག་པོ་རག་ནས། ཨོ་ཀེ་ཐུགས་རྗེ་གནང་ལགས་སོ། དེ་ཡང་ལགས་ཡ། ཐུགས་རྗེ་ཆེ། ཨ་ནི་དེ་ཁོ་དགའ་ཤོས་བྱས་ཏེ། ད་འདི་ང་གི་ཅེ་ག་རེ་གསེར་རེད། དེ་ཁོ་འདི་དགའ་བོ་དཔེ་ཡོད་རེད་ཨ། འདི་དགའ་བོ་ཡོད་ར། ང་ཚོ་ཚང་མ། ཤ་སྐམ་པོ། འདི། ཚི་ལི་ཏིས་ཏིས་འདུག་ཨ། འདི་སྐོར་ལ་ཆུ་ཚང་གི་སྤྲད་རྒྱུ་རེད། ཆུ་ཚང་གི། ཨ་ལས། ཨོ་ཁེ། ད་དེ་ལ་ཡང་ཁ་ཤས་ཅིག་ཡོད་རེད། ད་དེ་ལོང་ཀོ་ཊི་རེད། ད་དེ་ང་ཅི་རེད་དེ་ན། ལོང་ཀོ་ཊི་རེད། ལོང་ཀོ་ཊི་གཉིས་གསུམ་ཉོས་ཡིན་པ་ཡིན། གོང་ཆུང་ཆུང་ཉོས་རེད། ད་ཅི་ལོང་ཀོ་ཊི་ལོང་ཀོ་ཊི། དགུན་ཁ་དགུན་ཁ་གྱོན་ཡ་རེད། ཡ་གྱོན་ད། ཡ་གྱོན་ག། འདི་ཀ་ལར་བེད་ལོ། འདི་ཕུ་ཐུང་ཁོ་རང་མི་འདུག་ཁ་ཤས་ཀྱི་དངོས་གནས་ཁོ་རང་ཨ་ལ་ཡོད་རོ་རོ་ཞིག་འདི་དངོས་གནས་ཁོ་རང་ད་གཉིས་མ་ཁོ་ཡ་རོ། ཨ་ལ་མར་ད་གེ་ཀ་ལོར། འདི་ཀ་ཞྭ་མོ་རེད་མི་འདུག་ག་ཡོད་རོ། ད་ཁྱོད་ཁྱེད་ལ་ལེན་པོ་མི་འདུག་ང་ཚོ་ཁྱེད་ལ་ཡོད་ཞག་པོ་འགྲོ་ཡོད་རེད་ལེ། ཨོ་ཁེ། ད་འདི་གཉིས་པ་ཆགས། ད་འདི་ལཱསི་ཊི་གན། འདི་ཨན་བོག་སིང་ལཱསི་ཊི་ལ་ཡོད་རེད་ཡ། ཨ་ནི་རྫོགས་སོང་ཡ། དགུན་ཁ་ཅ་ལག་པོ་ར་ཉོས་ཡིན་པ། ད་འདི་དགུན་ཁ་དེ་ང་ཚོ་ཀོ་ཊི་དང་ཇ་ཀེ་ཊི་ག་བོ་ཅིག་ཉོས་ར་མ་སོང་། ཚ་སོབ་སོབ། ཚང་མ་ཉོས་ར་སོང་ཡ། ལྡི་ལི་ནས་གོང་ཆུང་ཆུང་། གཞན་པ་དེ་ལ་ཉོས་ར་མི་འདོད་འདྲ་འགྲོ་ཡ། ཉོས་ར་ན་བི་ཡ་གོང་ཆེན་པོ། གོང་ཆེན་པོ། འདི་ག་འདྲ་འདུག་ཇ་ཀེ་ཊི། ཇ་ཀེ་ཊི་མ་ད་ལོང་ཀོ་ཊི། འདི་སྙིང་རྗེ་ད། ཡག་པོ་འདུག་ཁོ་ལ་ཏག་ཏག་འགྲོ་རེད་ཞུ་རིང་ཐུང་། ཨོ་ཁེ། ད་འདི་ག་རང་རེད་ར། འདི་ད། ལཱསི་ཊི་ལ་གཅིག་ལ་ཡོད་ན་ལ་ར། པི་ཤང་ད། ཨོ་ཁེ། ད་འདི་ག་རང་རེད། ཨན་བོག་སིང་བྱས་ཚར་ཡིན་ཡ། ཨ་ནི་ཕྱི་རྒྱལ་འགྲོ་ནས་གར་གོ་ཅིག་བསྐུར་རྒྱུ་མ་རེད་ཡ། ང་རང་གཉིས་འདི། ལྡི་ལི་རང་ནས། ལྡི་ལི་ནས་གོང་ཆུང་ཆུང་ཅ་ལག་ཉོ་རྒྱུ་རེད། ས་སྟ་མཱལ་རེད་ལེ། ये भी क्या है? འདི་སོ་ཏི་རེད། ये किसका है? ང་ཅི་རེད། अच्छा। ས་སྟ་མཱལ་རེད་ལེ། གོང་ཆུང་ཆུང་ག་ཉོ་རྒྱུ་རེད། ཡིན་ན་ཡང་ཅ་ལག་ཡག་པོ་འདུག་རྒྱུ་ཆ་ཡག་པོ། ད་ལགས་སོ་གཅིག་ལས་ཡ་ད། ད་དངོས་གནས་ཁོ་རང་གཟིགས་མོ་གཟིགས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ནི། ཉི་མ་མང་པོ་ཅིག་ནི་ཟླ་བ་སྒྲོལ་མ་དོན་ཐོག་མ་སོང་ནི་ཁོ་ཚོ་མ་གི་ལ་ཆུ་སྲང་རོགས་པ་རོགས་བྱས་ནི་མ་འགྲོ་དེ་ར་བ། ཨོ་ཁེ། ཟླ་བ་སྒྲོལ་མ་གི་ཕེན་ཚང་མ་ལ་གཅིག་ལས་ཡ། ནི། དེ་ཚོ་ཁྲེལ་བ་རག་མ་སོང་ནི་འཇུག་སྒོ་འདྲ་བོ་དང་དེ་ཚོ་ནི་དགོངས་དག་ཞུ་ཡ་ན་འོ་ནི། ལིག་ར་ད། ད་ལིག་རེད་ཡ། ད་ཟླ་བ་སྒྲོལ་མ་གི་ཇོ་ཀར་གསར་པ་གསར་པ་ལིག་རེད་ལ། ལིག་རེད་ད། ཟླ་བ་སྒྲོལ་མ་གི་ཇོ་ཀར་ལིག་རེད། ནི་ང་ཚོ་ཅིག་སྒོར་གཞས་པའི་གསར་པ་གསར་པ་ལིག་རེད་ཡ། ད་ད་སྒོར་གཞས་གསར་པ་མང་པོ་ཕྱིན་ཚར་རེད། ཁོ་སྦྱངས་ཚར་རེད་ལ། ལིག་རེད། ཨོ་ཁེ། དེ་ང་རང་མཚམས་བྱས་ཡིན་བརྙན་ཐུང་ཡ། ལིག་ར། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་ཁོ་ཅི་འདི་ལ་ཞུ་ལས་མེད་ཝེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད་ད་ང་། ག་རེ་ད་ད་ང་། དེ་ད་ཙི་ཅེ་ཡོ་བཀྲ་ཤིས་ནང་ལ་ཕ་ད་དེ་ཡ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། འདི་དེ་ལྡི་ལི་གི་ལ་ཀར་སྒོར་གཞས། ཁ་སང་ང་ཕར་སླེབས་དེ་ཡ། ཨོ་ཁེ། ཚང་མ་ཚེ་རིང་ལོ་བརྒྱ་ནད་མེད། ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས་དོན་འགྲུབ། ཨ་ནི་ང་ཚོ་གཉིས་ཀྱི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རབ་བྱེད་རོགས་བྱེད། རྙིང་པ་ཡིན་ན་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི། ག་ལ་འོ་ར་ཟེར་ན་མི་གེ་ལ། སོ་ཁྲ་ཚོང་ཉིན་ཚོང་དགུན་ཚོང་འགྲོ་ཉིན་དེ་ཚོ་ལ་ནི་ཚོང་ཡག་པོ་ཡོང་བ་དང་ནི་བྱ་བ་ལམ་འགྲོ་ཡོང་མི་ཆོག་ད་ལོ་དེ་དངོས་གནས་ཁོ་རང་། ཨོ་ཁེ། ནི་ཞ་ཡིན་ད་ནི་ཚང་མ་ཚེ་རིང་ལོ་བརྒྱ་ནི། བརྙན་ཐུང་གཟིགས་པ་ལ་བཀའ་དྲིན་ཆེ་ལབ་ཡིན། བའི་ཚེ་རིང་།